བཞུགས་སྒར་རྡ་རམ་ས་ལར་གནས་བཞུགས་བུ་མོ་བསྟན་འཛིན་སྨིན་སྐྱིད་ལགས་ནི་གཞི་རིམ་སློབ་གྲྭ་ཐོན་རྗེས་རྡ་སའི་ཉེ་འདབས་སུ་རྟེན་གཞི་བྱས་པའི་བཙུན་དགོན་འཇམ་དབྱངས་ཆོས་གླིང་རིགས་ལམ་སློབ་གཉེར་ཁང་དུ་ནང་ཆོས་ལ་བསླབ་པ་སློབ་གཉེར་གནང་བ་དང་། ད་ཆ་འཇམ་དབྱངས་ཆོས་གླིང་དུ་ནང་ཆོས་ལ་བསླབ་པ་སློབ་གཉེར་གནང་ནས་ལོ་ངོ་12་འགྲོ་བཞིན་པ་རེད་འདུག། མ་ཟད་སྨིན་སྐྱིད་ལགས་ནས་ནང་ཆོས་ལ་སློབ་གཉེར་གནང་ཞོར་དུ་ཟུར་རྒྱུགས་ཀྱི་ལམ་ནས་ཨིན་དིར་གྷན་དྷི་གཙུག་ལག་སློབ་གླིང་ངམ། Indira Gandhi National Open University བརྒྱུད་ཉེ་བའི་གཙུག་ལག་རབ་འབྱམས་པ་དང་། དེ་བཞིན་ལྟ་གྲུབ་དང་སྲིད་དོན་ཚན་རིག་བཅས་ཀྱི་སློབ་ཚན་ལ་སློབ་སྦྱོང་བྱས་ཏེ། གཙུག་ལག་རབ་འབྱམས་གཉིས་ཀྱི་ཐོག་ནས་བསླབ་པ་མཐར་སོན་པ་བྱུང་འདུག། ང་དང་པོ་ཏི་སི་ནས་འཛིན་གྲྭ་12་ཐོན་པ་དང་ཁ་ཐུག་དགོན་པ་དེ་ལ་འཛུལ་ཡིན་པ། འཇམ་དབྱངས་ཆོས་གླིང་ལ། ཨ་ནི་འཇམ་དབྱངས་ཆོས་ཁ་ཐུག་འཛུལ་ཡིན། དེ་ག་དུས་འཛུལ་དུས་བ་ལ་དང་པོ་ཉིད་ལ་ད་འཛིན་གྲྭ་12་ཀྱི་སྤུ་གུ་ཅིག་ཡིན་པའི་སྐབས་དུས་ཚོར་བ་ད་ནང་ཆོས་ལ་འདི་ཙམ་གྱི་དོ་སྣང་ཆེན་པོ་མེད་ར། དེ་འདྲ་ཁ་ན་ད་ཆུང་ཆུང་ར། དེ་ག་ད་ཨ་ནི་དེ་ག་དུས་ཊི་ནེ་ཇི་རོ་བྱས་ནས་བསམ་བློ་རོ་དེ་འདྲ་ག་རེ་ཁུ་ཚོར་བ་རོ་མེད། ཨ་ནི་ངེད་ཀྱི་སྤུན་ཀྱག་ཨ་ཁུ་ལགས་ཅིག་ཡོད་ར། ཁོ་རང་དགེ་བཤེས་ལགས་རེད། ཨ་ནི་ཁོ་རང་གིས་ཨ་ནི་དེ་འདྲ་རོ་ལམ་སྟོན་གནང་ས། དེང་སང་དུས་ཚོད་ལ་ད་སྐུ་མདུན་གྱི་དགོངས་པ་དང་དེ་འདྲ་ཞིག་ནང་ཆོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཞིག་ནི་ཁོ་རང་གི་དགོངས་པ་གནང་དེ་འདྲ་ཁོ་རང་གིས་དེ་འདྲ་དགོངས་འཆར་རོ་བཞག་བྱས་ད་ཨ་ནི་ང་རང་གིས་ད་སྐུ་མདུན་དགོངས་པ་རེད་བཞག། ཨ་ནི་ལ་ནི་ཁོ་རང་གིས་སློབ་སྟོན་འདི་ག་དུ་སློབ་སྟོན་མང་པོ་གནང་རེད་ར། ཨ་ནི་ངས་ད་ང་རང་ད་གཙོ་བོ་དེ་འདྲ་དེང་དུས་ཀྱི་སློབ་སྦྱོང་དེ་ལ་བསམ་བློ་རོ་མང་པོ་ཡོད་ར། དེ་ག་དུ་སློབ་སྦྱོང་བྱེད་ན་རོ་བསམ་སོང་། ཨ་ནི་ཁོ་རང་གིས་ད་དེང་དུས་ཀྱི་སློབ་སྦྱོང་དེ་ཞོར་ཞོར་ལ་མཉམ་དུ་མཉམ་དུ་བྱེད་ན་ཡང་ཡག་པོ་ཡོད་རེད། དེང་སང་བྱེད་ཡ་ཡོད་རེད་རོ་ལ་ས། ཨ་ནི་ང་རང་གིས་ད་འོ་འདི་ཡིན་ན་ཨ་ནི་གལ་སྲིད་ཡག་པོ་འདུག་ག་རེ་སོ་སོ་སྐུ་མདུན་གྱི་དགོངས་པ་བཅས་སྒྲུབ་འདུག་ལབ་ནས་ཨ་ནི་ནང་ཆོས་དང་མཉམ་དུ་ཨ་ནི་དེང་དུས་སློབ་སྦྱོང་ཞོར་ཞོར་བྱེད་དེ་འདྲ་ཆགས་སོང་། དང་པོ་ང་ད་ང་ཡི་སྤུན་ཀྱག་ཨ་ཁུ་ལགས་ཀྱིས་ལམ་སྟོན་བཏང་བ་དང་ནང་མི་གིས་ཁ་ཐུག་མོས་མཐུན་བྱས་ཚེ་ཁོང་ཚོ་དགག་པ་རུ་ཅི་རྒྱབ་མ་སོང་ར། ཨ་འདི་ཡིན་ན་དཔེ་ཡག་པོ་རེད། ག་ལབ་ན་ད་ང་ཚོ་ནང་མི་ཆུང་ཆུང་བ་དེ་ནི་ད་ཕ་མ་གཉིས་ཀ་སློབ་སྦྱོང་དང་དེ་འདྲ་ཡོད་མ་ར། ཁོ་ཚོས་ཀྱིས་ད་མིའི་སློབ་སྦྱོང་ཡོད་རྒྱུ་དང་དེ་ཚོ་ལམ་སྟོན་དེ་བྱེད་དུས་ད་ཁོ་ཚོས་ཀྱིས་ད་དེ་འདྲ་དངོས་གནས་རེད་ལབ་ནས་ཁོ་ཚོས་ཀྱིས་རྒྱབ་སྐྱོར་མུ་མཐུད་ནས་གནང་སོང་ར། འདི་རྗེས་ལ་ད་ལྟ་འདི་བ་ལ་དགོན་པ་དེ་ལ་སླེབས་ཚར་རྗེས་ལ་ཨ་ནི་ཆོས་ལགས་དེ་ཚོ་གིས་ག་དུས་ལྟ་དུས་ཁོ་ཚོས་ད་ག་དུས་ནས་ཨ་མ་ང་ཚོ་གི་བུ་མོ་མི་སྐྱ་བུ་མོ་དེང་སང་དུས་ཚོད་ལ་མི་སྐྱ་བུ་མོ་དེ་ཚོ་དེ་ན་སོ་སོའི་སློབ་སྦྱོང་མཐོ་རིམ་སློབ་གྲྭ་དུ་འགྲོ། འདི་རྗེས་སློབ་སྦྱོང་ཚར་རྗེས་སོ་སོའི་མི་ཚེ་རོ་སྐྱེལ་བྱེད་དུས་ལ་ར། ཨ་ནི་སོ་སོ་གི་བོད་པ་ཅིག་ཡིན་ལ་ནི་སོ་སོ་གི་ད་བོད་པ་དང་བོད་རིགས་ཅིག་ཡིན་ལ་ནི་སོ་སོ་གི་རིག་གཞུང་དང་དེ་ཚོ་ཡག་པོ་ཞིག་ཧ་གོ་མ་ར། ཨ་ནི་འོན་ཏེ་ད་ང་ཚོ་རོ་ཡིན་ན་དགོན་པ་དེ་ལ་སླེབས་དཔེ་ཆ་རོ་སྦྱང་སོ་སོ་གི་ནང་ཆོས་ལ་དེ་ག་རེ་མ་སྐུ་མདུན་གྱི་དགོངས་པ་རོ་ལ་བསམ་བློ་བཏང་འདི་བྱས་ཐབས་ཤེས་བྱས། ཨ་ནི་སོ་སོའི་རིག་གཞུང་དང་དེ་ཚོ་སྐོར་ལ་བསམ་བློ་བཏང་བྱས་ད་ཨ་ནི་ཁོ་ཚོས་ག་དུས་ནས་ཆོས་ལ་དེ་ག་དུས་ནས་ང་ཚོ་ལ་རྒྱབ་སྐྱོར་ར་རོགས་པ་རྐྱང་མུ་མཐུད་རོ་རྐྱང་བྱེད་དེ་ར། ཁོ་ཚོས་ང་ཚོ་སྐབས་ང་ཚོ་སེམས་ཤུགས་ཆག་ནས་ཁོ་ཚོའི་ཐོག་ནས་ཁོ་ཚོས་ང་ཚོ་ལ་རྒྱབ་སྐྱོར་བྱས་ཁོ་ཚོས་ང་ཚོ་སེམས་ཤུགས་འཕར་ནས་མུ་མཐུད་དེ་སློབ་སྦྱོང་བྱས་ཡ་ར་དེ་འདྲ་གོ་སྐབས་ཡག་པོ་རག་ད་དོ་བ་གི་ཆོས་ལ་མང་ཆེ་ད་ང་ཚོ་གི་ཧི་མ་ལ་ཡན་ར་གི་ར་བོད་རིགས་ཡིན་པ་ཞིག་ཧི་མ་ལ་ཡན་ཁོངས་གཏོགས་རེད། ཨ་ནི་དོ་བ་ཡིན་ད་མང་ཆེ་ད་ཁོ་རང་ཚོ་ལུང་པ་དོ་བ་ནི་སླེབས་དོ་མང་ཆེ་གི་འདི་ཡོད་རེད། ཁ་ས་ང་ཚོ་གི་ལུང་པ་ཁག་ད་དོ་བ་ནི་མི་སླེབས་སྐྱོ་དེ་ཚོ་མང་ཆེ་ད་སྤྱི་བཏང་གི་ང་ཚོ་རྒྱལ་ས་ཁག་ད་དེ་འདྲ་རུ་མང་པོ་བསྡད་སྐྱོ་ད་ཁྱབ་པ་ཚང་མ་ད་ཡོད་མ་ཤེས་ག་ཤེད་ན་མང་ཆེ་བསམ་བློ་འཁྱེར་སྟངས་དེ་ཚོ་ཡིན་ན་མེད་ཁོ་རང་མི་འདྲ་བ་ད་ཁོང་ཚོ་ཡིན་ན་བསམ་བློ་སེམས་པ་བཟང་ང་ད་བསམ་བློ་བཏང་ད་ཡིན་ན་མི་ཕར་ཚུར་ལ་གཞན་ཕན་བྱས་ད་དེ་ཚོ་ད་ཁོ་རང་ཚོ་ལ་ད་འདི་ནི་སྔོན་མ་གི་ང་ཚོའི་བོད་པ་གི་དེ་གོམས་གཤིས་དེ་ཡང་ཅག་གཤིས་ཀ་དེ་དང་ཁོང་ཚོས་མི་ལ་ཕར་ཚུར་བསམ་བློ་བཏང་ད་དེ་འདྲ་ག་རེ་ནི་ཡག་པོ་རྐྱང་བསམ་བློ་བཏང་ཡ་ད་ག་དུས་མི་གཅིག་ལ་དཀའ་ལས་ཁག་ཏུ་རོགས་པ་བྱས་འདི་བྱེད་དུ་ནི་ང་ཚོས་དེ་དུ་བ་ལ་འདིའི་ཤུགས་རྐྱེན་དེ་ཡག་པོ་སྦྱར་གྱི་འདུག་ར། ཁོང་ཚོ་མཉམ་དུ་དེ་དུ་ག་དུས་ནི་ཁོང་ཚོ་མཉམ་དུ་དེ་བྱེད་དུ་ལ་སོ་སོ་གི་སེམས་ནང་ལ་སྐྱིད་པོ་རོགས་ཤིག་སླེབས་དུས་ཨ་ནི་ག་དུས་ནི་ཁོང་ཚོས་ང་ཚོ་དཀའ་ལས་ཁག་ཏུ་ལ་མི་རོགས་པ་བྱེད་མཁན་ཅིག་ཡོད་ལ་ནི་སེམས་ནང་ལ་དངངས་སྐྲག་དེ་མི་སྐྱོ་ད་དེ་འདྲ་བྱས་ཨ་ནི་ཕར་མི་ལ་ཡི་རོགས་པ་ག་ཚོད་བྱེད་ཐུབ་ཡ་ཐབས་ཤེས་ད་དེ་འདྲ་རོགས་འདི་ལུས་འདུག། ཨོ་གསུམ་པ་གྲོགས་དེ་ཟེར་ཡ་དེ་བྱ་བ་བྱེད་པའི་ཆེད་དུ་བྱེད་པའི་རྩ་བའི་སྒོས་སུ། ནས་ཁོ་གཉིས་གཉིས་ཀ་གཉིད་དང་རྨུགས་པ་གཉིས་ཆ་ལ་ཡ། ནས་བྱ་བ་བྱེད་ལས་དེ་ག་རེ་ཡོད་རེད། སེམས་བྱུང་བ་གི་བྱེད་ལས་གཅིག་རེད་ཟེར་གོ་གཉིས་ལས་བྱས་ཙང་གཉིད་དང་རྨུགས་པ་གཉིས་ཆ། འཛིན་གྲྭ་12་ནས་ཁ་ཐུག་ཚུར་སླེབས་ཨ་ནི་ངེད་ཀྱི་རོགས་པ་ཚང་མ་མཐོ་རིམ་སློབ་གྲྭ་རུ་འགྲོ་བྱེད་ད་ལ་དང་པོ་ད་ཏིས་རིང་ང་ཁྱེད་ཚོ་རུ་ཚོས་ག་ལ་སུ་སུ་ཡ་ད་ངེད་ལ་ངའི་རོགས་པ་བུ་མོ་ཅིག་མོ་ཡ་འགྲོ་མཐོ་རིམ་སློབ་གྲྭ་འགྲོ་བྱེད་ད་ཨ་ནི་སུ་གཅིག་པུ་རུ་ཆགས་བྱེད་ད་ལ་ཏིས་ཁྱེད་ཚོ་རུ་ཚོར་ཨ་ནི་དེ་རྗེས་རོགས་པ་དེ་ཚོ་ཐུག་ཁོ་ཚོ་ཁོ་རང་ཚོ་སྒྲུང་རོ་བཤད་བྱས་ཏིས་རིང་ག་ད་ལོགས་ཀ་རོ་སུ་སུ་རུ་ཚོར་ཟེར་ར་མི་འདྲ་བ་རེད། ད་སུ་སུ་ལམ་ཁ་དེ་ག་འདྲ་རོ་ཞིག་བདམས་ཡིན་ན་ལམ་ཁ་འགྲིག་ཡོད་ན་མིན་ན་ད་དེ་འདྲ་རོ་ད་ཏིས་སེམས་ནང་ལ་དོགས་པ་རོ་ལས་ད་དེ་འདྲ་སེམས་ལ་ད་ཏིས་ཚབ་དངངས་སྐྲག་རོ་ད་ཏིས་བྱུང་སོང་། ཨ་ནི་ག་ལེ་ག་ལེ་ད་འཛིན་གྲྭ་མུ་མཐུད་མུ་མཐུད་མུ་མཐུད་ཅིང་ལོ་རིང་ལོ་རིང་ལོ་རིང་ད་ནི་ད་དེ་ནི་ད་ཚོར་བ་རོ་མི་འདུག་ཁྱད་པར་མི་འདུག་ར། ད་དུང་ང་རང་གི་བྱེད་སྒོ་དེ་ཡག་པོ་བྱེད་ཤག་ཁོང་ཚོ་ལྟ་ན་ང་རང་དཔེ་ཡག་པོ་རེད་བསམ་གྱི་འདུག་ར། ད་ལྟ་དེ་འདྲ་ཅིག་བྱེད་ཐུབ་མེད། དེ་བཞིན་སྨིན་སྐྱིད་ལགས་ནས་འདས་ལོར་རྡོར་གདན་ཀིརྟི་བསམ་ཡས་སྒར་དུ་འཚོགས་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོའི་དཀའ་གནད་ལ་ཆོས་བརྒྱུད་དང་སེར་སྐྱ་ཕོ་མོ་རིས་མེད་ཀྱི་མཁས་པའི་བགྲོ་གླེང་ཆེན་མོར་མཉམ་ཞུགས་གནང་ཡོད་པ་རེད། འདིའི་སྐབས་དུ་ཨ་ནི་རྗེ་རིན་པོ་ཆེ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པ་ཤེས་སྒྲིབ་སྦྱོང་བ་འདི། འདི་ལ་ང་རང་གི་ས་བཅད་འདི་དགོངས་པ་ས་བཅད་གཉིས་ལ་བཀྲལ་ནས་བཞག་ཡིན་ར། དབུ་མ་ཐལ་འགྱུར་བའི་ཤེས་སྒྲིབ་གཅིག་ག་ལ་ན་ཤེས་སྒྲིབ་ངོས་འཛིན་ཚུལ་དང་། ཨ་ནི་གཅིག་དེ་ག་ལ་ན་ཤེས་སྒྲིབ་དེ་ཨ་ནི་ལམ་གང་གི་སྐབས་སུ་སྤང་ཚུལ་དེ་སྐོར་ལ་བཤད་དེ་རེད་ར། ལོ་མང་པོ་འདི་སློབ་སྦྱོང་སྦྱངས་ནས་མི་ཚེ་ནང་འགྱུར་བ་ལབ་ན། སེམས་འདི་ཏོག་ཙམ་ལྷོད་ལྷོད་རོ་ཆགས་ཤག་སེམས་ལྷོད་ལྷོད་རོ་དེ་ཉི་མ་ད་ལྷོད་ལྷོད་རོ་ཆགས། ཨ་ནི་ད་ག་ལ་དཀའ་ངལ་རོ་ག་བྱུང་ནས་ད་འདི་ད་འགྲིག་འགྲོ་གི་རེད། ག་ལེ་ག་ལེ་ད་མེད་པ་ཆགས་ཀྱི་རེད། ཨ་ནི་སོ་སོ་གི་ག་རེ་དཀའ་ངལ་ཆགས་ནས་ག་ལེ་ག་ལེ་ཡང་འདི་མེད་པ་ཆགས་ནས་ཡང་ལམ་ཁ་རོ་ཅིག་རྩ་བ་རོ་ཅིག་སླེབས་འགྲོ་གི་རེད། གལ་སྲིད་དཀའ་ངལ་ཆགས་ནས་དཀའ་ངལ་དེ་སོ་སོ་ལ་ཡག་ག་རོ་ཅིག་རེད། སོ་སོ་གལ་སྲིད་ད་སོ་སོ་ཉི་མ་ང་མཐོ་རིམ་སློབ་གྲྭ་ཡིག་ཚད་རོ་བཏང་ག་འགྲོ་ད་ལ་དཀྱིལ་མ་ལ་ཡིག་ཚད་རོ་བརྒྱ་ཆ་ཡག་པོ་མ་ལེན་རོ་ད་དེ་འདྲའི་དཀའ་ལས་བྱེད་རེད། ད་སོ་སོ་ག་ལེ་ག་ལེ་བསམ་ན་ད་འདི་འགྲིག་འགྲོ་རེད། ག་ཡང་མ་རེད། ཡང་སོ་སོ་གི་ཡང་བསྐྱར་དཀའ་ལས་རོ་རྒྱ་ཆེ་ན་འགྲིག་འགྲོ་རེད། འདི་རོ་ད་དེ་འདྲ་རོ་ལེན་དེ་སོ་སོའི་བསམ་བློ་བཏང་ད་དེ་ག་ལ་ཡག་ཕྱོགས་ཐོག་ལ་མང་ང་རོ་ཆགས་ཀྱི་འདུག་ར། ནང་ཆོས་རོ་རྒྱུན་རིང་པོ་སྦྱང་བྱེད་ད་སོ་སོ་གི་སེམས་པ་དེ་གུ་ཡངས་པོ་བྱས་ནས་ལྷོད་ལྷོད་རོ་ད་དེ་འདྲ་རོ་ཆགས་ཟེར་ར། སོ་སོ་གི་ཡ་དེ་ནང་རོ་ཆགས་དེ་ལྷོད་ལྷོད་རོ་ཆགས་ཡ་རོ་ཆགས། ངའི་བསམ་པ་ལྟར་ན་གལ་སྲིད་ང་ཚོས་ཀྱི་ད་ང་རང་གཅིག་པུ་མ་ཡིན་པར་ད་བོད་པ་ཡིན་ནའི་བོད་རིགས་ཡིན་ནའི་སུ་ཡིན་ནའི་ནང་ཆོས་དེ་ཡག་པོ་ཞིག་མུ་མཐུད་ནས་སྦྱང་ཐུབ་ན་དང་ཤོས་ཁོ་རང་ནས་གཙོ་བོ་དེ་ད་སྐུ་མདུན་གྱི་དགོངས་པ་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ར། ག་ལ་ན་སྐུ་མདུན་ག་དུས་ནས་ང་ཚོ་གཞོན་སྐྱེས་དང་ཁྱིམ་པ་ཚང་མ་ལ་ཨ་ནི་ནང་ཆོས་དེ་སྦྱང་ཡ་གལ་ཆེན་པོ་རེད་གསུང་གི་ཡོད་ར། འོ་འདིའི་ཐོག་ནས་དང་ཤོས་ཁོ་རང་ནས་ད་ཞལ་འདེབས་ཡག་ཤོས་དེ་ད་ངས་སྐུ་མདུན་དགོངས་པ་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་སྤྱི་ཚོགས་ལ་ཞལ་འདེབས་ལ་ང་ཚོས་ཀྱི་ག་ལ་ན་ང་ཚོའི་ད་ལྟ་གི་ནང་ཆོས་ཀྱི་གནས་སྟངས་དང་དེ་ཚོ་ལྟ་ན་ད་གྲྭ་བཙུན་རྣམས་གཅིག་པུ་ཅིག་མ་ཡིན་པར་མི་སྐྱ་ཐོག་ནས་བྱེད་ཐུབ་ན། ཨ་ནི་འདི་གམ་གྱི་ནང་ཆོས་དེ་ཡག་ག་བདག་པོ་རྒྱག་ཐུབ་རེད་བསམ་གྱི་འདུག་ར། དེང་སང་དུས་ཚོད་ལ་ག་ལ་ན་ཚོགས་པ་ཅིག་ལ་འགྲོ་ན་ཁོང་ཚོ་གི་གྲྭ་བཙུན་རྣམ་པ་ཚོས་ད་ཁོ་རང་ཚོ་གི་དེ་འདྲ་བྱེད་ཀྱི་རེད། ཁོ་རང་ཚོ་ནམ་རྒྱུན་ནས་བྱེད་ཀྱི་རེད། ནང་ཆོས་བྱས་ཁོ་རང་ཚོ་དེ་བྱེད་ཀྱི་རེད། ད་མི་སྐྱ་རོ་དེ་ཚོ་ཡིན་ན་ད་བྱེད་ཀྱི་ལ་དེ་ཁོང་ཚོ་གི་དོ་སྣང་དེ་དེ་ཚོ་རྩ་བ་རེད་ལ། ཕྱི་ལོགས་ལ་ང་ཚོ་ནང་པ་མ་ཡིན་པ་ཚོགས་པ་དེ་ཚོ་ལ་ཁོ་ཚོ་གི་སྤྱི་ཚོགས་གྲྭ་བཙུན་དེ་ཚོ་ད་ཁོ་རང་ཚོ་ནམ་རྒྱུན་ནས་བྱེད་སྟངས་རེད། ཁོ་རང་ཚོ་བྱེད་དགོས་རེད་ལ། ཨ་ནི་མི་སྐྱ་དེ་ཚོ་ད་བྱེད་ཀྱི་མ་རེད། ད་ཁོ་ང་ཚོས་ཀྱི་གལ་སྲིད་ནང་ཆོས་རོ་སྦྱང་ང་འགོ་བཙུགས་ན་ཨ་ནི་ཁོ་ཚོ་དང་ང་ཚོས་ཀྱི་ཕར་ཚུར་འབྲེལ་བ་བྱས། ཕྱི་ལོགས་མི་མཉམ་འབྲེལ་བ་བྱས། སོ་སོ་གི་ནང་ཆོས་དེ་སྟོན་ཐུབ་ཡ་དེ་ཚོ་མང་བ་གོ་སྐབས་རག་གི་རེད་བསམ་གྱི་འདུག་ར། ད་ད་ལྟ་ད་འཆར་གཞི་རོ་ལ་ནས་སོ་སོའི་སེམས་ནང་ད་ཏོག་ཙམ་ཁ་ཤས་བཞག་བཞག་ཡོད་ར། ད་འགྲུབ་མ་འགྲུབ་ད་ཧ་གོ་མ་སོང་ར། ད་ལྟ་ཏིག་རོ་བྱས་ཡོད། ད་གཙོ་བོ་དེ་ག་ལ་ན་སོ་སོ་བོད་པ་སྤྱི་ཚོགས་ཞབས་ཕྱི་རོ་ཞུ་ཐུབ་ན་བསམ་སོང་། མ་འོངས་པ་རང་ཚོའི་ནང་ཆོས་དེ་ཐོག་ནས་བོད་པ་སྤྱི་ཚོགས་ཞབས་ཕྱི་དེ་བོད་པ་སྤྱི་ཚོགས་གཅིག་པུ་མ་ཡིན་པ་ཕྱི་ལོགས་ཁག་ཏུ་ད་ང་ཚོ་གི་རྒྱ་གར་ཚོགས་པ་དང་དེ་ཚོ་ར་དེ་ཚོ་དང་ག་བ་ཡིན་ནའི་ད་དེ་བ་ལ་ང་ཚོ་གི་ནང་ཆོས་ལ་དེ་ག་འདྲ་ཡོད་པ་ཅིག་སྟོན་ཐུབ་ན་བསམ་གྱི་འདུག་ག་ལ་ན་ནང་ཆོས་ལ་དེ་ག་འདྲ་སྟོན་ཐུབ་ལབ་ན་ངའི་བསམ་པ་དང་ད་ལྟ་ང་རང་གི་སྦྱང་ང་དེ་གཙོ་བོ་ནང་ཆོས་ལྟ་གྲུབ་ཐོག་ནས་སློབ་སྦྱོང་བྱས་ཡོད་ར། ནང་ཆོས་ལྟ་གྲུབ་དེ་སློབ་སྦྱོང་བྱས། ཨ་ནི་འོན་ཏེ་གལ་སྲིད་ར་ངས་གལ་སྲིད་ནང་ཆོས་ལྟ་གྲུབ་ཁོ་ནས་སློབ་སྦྱོང་བྱས་མེད་ན་ང་ཕྱི་ལོགས་འགྲོ་ནས་ནང་པ་མ་ཡིན་པའི་ནང་པ་ནང་ཆོས་སྐོར་དེ་སྐད་བཤད་ན་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ད་ལྟ་ང་རང་ཕར་ད་གལ་སྲིད་ཕྱི་ལོགས་སྤྱི་ཚོགས་ཁག་ཏུ་འགྲོ་ནས་མ་འོངས་པ་སུ་གལ་སྲིད་སོ་སོ་གི་མཐོ་རིམ་སློབ་གྲྭ་བྱས་ནས་ལག་འཁྱེར་རོ་འཁྱེར་ནས་སློབ་སྦྱོང་ལས་ཀ་རོ་བྱེད་ག་རྒྱ་གར་ཚོགས་པ་རོ་ཅིག་ལ་འགྲོ་ནས་རེད། འདི་རོ་ད་ཡང་ན་གཞན་པ་ཅིག་ལ་འགྲོ་ནས་ཁོ་ཚོ་ལ་སོ་སོ་གི་ནང་པའི་ལྟ་གྲུབ་དེ་མར་འགྲེལ་བཤད་རྒྱག་ནས་སོ་སོས་རྒྱག་ཐུབ་ར། ཁྱོད་ནས་སོ་སོས་ག་དུས་ནས་རྒྱུ་མཚན་དང་ལྡན་པ་ཐོག་ནས་སོ་སོ་ནང་པ་རེད་ལ་འདི་འདྲ་ཕྱིན་ཚེ་ག་ལ་ན་དེང་སང་དུས་ཚོད་ལ་གཞོན་སྐྱེས་མང་ཆེ་ཕྱི་ལོགས་ཀྱི་མི་མང་ཆེ་ལ་ག་ལ་ན་ཁོ་ཚོ་གི་ག་དུས་ནས་ང་ཚོའི་སྐད་ཆ་ཞིག་ལ་ལྟོས་འདི་ག་ཅིག་ནས་རྒྱུ་མཚན་ག་འདི་རེད། འདི་ག་འདི་རེད་ལ་ལྟོས། ཨ་ནི་སོ་སོ་གི་ང་ཚོའི་གི་སྤྱིར་བཏང་ལྟ་གྲུབ་རོ་སྦྱངས་མེད་ན་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་འགྲེལ་བཤད་རྒྱག་ཡ་དེ་ཚོ་ར། ཨ་ནི་སོ་སོ་གི་འདི་འདི་རོ་སྦྱངས་ཙང་ཨ་ནི་ནང་ཆོས་དེ་ག་འདི་ཡིན་པ་དེ་ཡག་པོ་ཅིག་གསལ་བཤད་བྱས་ན་ཕར་ཕྱོགས་མི་དེ་ནང་ཁ་ཤས་ཀྱི་ནང་པའི་ཐོག་ལ་ལྟ་ཕྱོགས་སྡུག་ཅག་ཡོད་རེད། ཁ་ཤས་ཀྱི་དེ་ནང་པ་ལ་ནི་ག་འདི་ཧ་མ་གོ་ནས་ཁོ་ཚོས་འདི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 ་རེད་ལ་ནོར་སྐྱོན་མང་པོ་འཁྱེར་ཡ་ལྟ་བ་ནོར་བ་མང་པོ་འཁྱེར་ཡ་ར། འདི་ཚང་མ་ཡག་པོ་བྱས་ནས་གསལ་བཤད་བྱེད་ཐུབ་ཀྱི་རེད་བསམ་གྱི་ཚོགས་པ་ཞིག་ལ་ར། ངའི་བསམ་བློ་ལྟར་ན་ད་ལྟ་དུས་ཚོད་དེ་ན་ད་ནང་ཆོས་སྦྱང་ཡ་འདི་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ར། སོ་སོ་གི་ད་སྐུ་མདུན་དགུང་ལོ་བགྲེས་རུ་བགྲེས་རུ་བགྲེས་རུ་འགྲོ་གི་རེད། ཨ་ནི་སོ་སོ་གི་རིག་གཞུང་འདི་ཉར་ཡ་འདི་དཔེ་གལ་ཆེན་པོ་བསམ། ཁ་སང་ང་ཚོ་བོད་པ་མི་རིགས་ལ་དེ་རྒྱ་གར་ཚོའི་ཚོགས་པ་ནང་ད་བོད་པ་མི་རིགས་རྒྱ་གར་མི་འབོར་ད་ང་ཚོ་དཔེ་ཉུང་ཉུང་རེད། གལ་སྲིད་ང་ཚོ་འདི་བྱས་ནས་རང་སོ་སོ་གི་རིག་གཞུང་འདི་ག་རེ་ཡིན་པ་ཧ་མ་གོ་རྒྱ་གར་ཚོགས་པ་ནང་ལ་འཛུལ་བསྡད་ན་སོ་སོའི་རིག་གཞུང་ག་ལེ་ག་ལེ་བརླག་འགྲོ་གི་རེད། ག་ལ་ན་ཚོགས་པ་ཕར་ཕྱོགས་ག་བ་གི་མང་གཙོ་དང་འོ་འདི་གི་ཤུགས་རྐྱེན་དེ་ག་ལེ་ག་ལེ་ང་ཚོ་ལ་ཐེབས་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་གི་ང་ཚོས་ཀྱི་ནང་ཆོས་དེ་ག་དུས་ནས་སྦྱང་ཡ་དང་སོ་སོ་གི་ནང་ཆོས་སྐོར་ལ་གལ་སྲིད་འདི་གམ་ཅིག་མ་ཤེས་ནས་སྐྱབས་འགྲོ་ལབ་ན་ག་ལབ་རེད། དཀོན་མཆོག་གསུམ་ལབ་ན་ག་ལབ་རེད། ནང་པ་ལབ་ན་ནང་པ་ཡི་མཚན་ཉིད་དེ་ག་རེད། འདི་གམ་ཅིག་ཧ་གོ་ན་གལ་ཆེན་པོ་རེད་བསམ་གྱི་འདུག་ འདུག་གཞོན་སྐྱེས་ཚོ་ལ་ར། གལ་སྲིད་སོ་སོ་གི་ནང་ཆོས་ཞིབ་ཚགས་པོ་སྦྱང་མ་ཐུབ་ནས་ཨ་ནི་གལ་སྲིད་སོ་སོ་དུས་ཚོད་རོགས་དང་དེ་འདྲ་རུ་བྱུང་ན་གཞོན་སྐྱེས་ཚོས་ནི་སོ་སོ་གི་ཟླ་བ་གཅིག་ཟླ་བ་གཉིས་རིང་ལ་དང་ཟླ་བ་གསུམ་རིང་ལ་ད་ལྟ་ཚོགས་པ་ཁག་ཁ་ཤས་ཀྱིས་དེ་འདྲ་ནང་ཆོས་ཀྱི་ཐོག་ནས་སློབ་སྦྱོང་རོགས་གནང་ཆོག་ར། དེ་ཚོ་ལ་ཏོག་ཙམ་འགྲོ། ཨ་ནི་གཙོ་བོ་དེ་ནང་ཆོས་ལ་དེ་ར་སྒང་ནས་ཆོས་གསུང་རྒྱུ་ཅིག་ཉན་མ་བསྡད། ཨ་ནི་སོ་སོ་གི་ལྟ་གྲུབ་དེ་ག་འདྲ་རེད། ནང་པའི་ལྟ་གྲུབ་དེ་ག་འདྲ་རེད་དེ་ལ་གཞོན་སྐྱེས་དེ་ཚོ་ཏོག་ཙམ་ཏོག་ཙམ་ལྟ་ཐུབ་ན་གཟིགས་ཐུབ་ན་ཨ་ནི་ངའི་བསམ་པ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ལབ་ན་ནང་པའི་ལྟ་གྲུབ་དེ་སོ་སོ་གི་སོ་སོ་ནང་པ་ཡིན་པ་ཤེས་གཅིག་པུ་མ་རེད། དེ་ལྟ་གྲུབ་དེ་གི་འགྲོ་སྟངས་ཀྱི་ལམ་ཁ་ཅིག་ཡོད་ར། རིགས་ལམ་འགྲོ་སྟངས་ཀྱི་ལམ་ཁ་ཅིག་ན་སོ་སོ་གི་ད་ལྟ་གི་དེང་དུས་ཀྱི་སློབ་སྦྱོང་ལ་དཔེ་འགྱུར་བ་འགྲོ་གི་རེད། སོ་སོ་གི་བསམ་བློ་བཏང་དང་དེང་དུས་སློབ་སྦྱོང་ལ་སློབ་སྦྱོང་སྦྱང་སྟངས་ཅིག་ཡོད་ར། དེ་ཚང་མ་ལ་དཔེ་འགྱུར་བ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་འོན་ཏེ་གཞོན་སྐྱེས་ཚོས་ནས་དེ་སྐོར་ལ་ཏོག་ཙམ་བསམ་བློ་བཏང་ནས་གལ་སྲིད་ག་ལབ་ན་ང་ཚོ་མཐོ་རིམ་སློབ་གྲྭ་དང་ག་པར་འགྲོ་ནས་ཉི་མ་ཏོག་ཙམ་ཏོག་ཙམ་གུང་སེང་ཟླ་བ་གཅིག་ཟླ་བ་གཉིས་ད་གལ་སྲིད་མེད་ནས་བདུན་ཕྲག་གཅིག་ཟེར་བ་ད་གུང་སེང་རག་གི་རེད། འདི་ག་དུས་སོ་སོ་གི་གུང་སེང་ལ་སོ་སོའི་བསམ་བློ་རག་གི་རེད། ད་འདི་འདྲ་སོ་སོའི་སློབ་སྦྱོང་རོགས་དང་འདི་འདྲ་རོགས་ཀྱི་ཚོགས་པ་རོགས་འདི་འདྲ་རོགས་གོ་སྐབས་ག་བ་དང་འདི་འདྲ་རོགས་ད་འདི་འདྲ་ལ་ཏོག་ཙམ་ཏོག་ཙམ་སོ་སོས་སྦྱང་ཐུབ་ན་ཨ་ནི་སོ་སོ་ཡི་དུས་རྒྱུན་ནས་རྒྱུན་དུ་སོ་སོའི་མི་ཚེ་སྐྱེལ་སྟངས་བྱས། ཨ་ནི་འདི་གཅིག་པུ་མ་ཡིན་པ་སོ་སོའི་རིག་གཞུང་ག་འདྲ་ཡིན་པ་བྱས། ཨ་ནི་སོ་སོའི་སློབ་སྦྱོང་བྱས་ཚང་མ་ལ་འགྱུར་བ་ཐེབས་ཀྱི་རེད་བསམ་གྱི་འདུག་ད་